ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་ནས་ང་ཚོ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་པོ་གི་སྤྱི་པའི་རྒན་བདག་ཟེར་གི་ན་བདེ་ལྡན་ལྷན་ཚོགས་ཟེར་གི་ན་ཁོ་རྣམ་པས་གྲ་སྒྲིག་བྱས་བྱས་ནས། དེ་ནས་པཎ་ཆེན་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་བྱས་ནས་ཁོང་གི་སྐུ་གོང་མའི་གི་དེ་ནས་གལ་ཆེའི་རང་བཞིན་ལྡན་པའི་ཆབ་སྲིད་དཔལ་འབྱོར་རིག་གཞུང་སོགས་ཀྱི་ཐོག་ལ་ཡང་མཛད་རྗེས་ག་རེ་བཞག་ཡོད་མེད་སྐོར་དེ་ཅིག་བཤད་རོགས་གྱིས་གསུངས་པ་ནང་བཞིན་གྱི་དེ་ནས་མདོར་བསྡུས་བསྡུས་ཤིག་ཆོག་པ་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་རིང་ཁོང་གི་འཁྲུངས་སྐར་རེད། ང་ཚོ་བོད་ཕྱི་ནང་ཡོང་མཁན་བོད་ཕྱི་ནང་གཉིས་ཀ་ཧི་མ་ལ་ཡའི་གི་རི་རྒྱུད་དེ་ནས་ནང་བསྟན་ཆོས་ལུགས་དད་པ་དོ་སྣང་ཡོང་མཁན་ཡོངས་རྫོགས་ཀྱིས་དེ་རིང་དྲན་གསོ་གཏོང་དགོས་པ་ཅིག་དང་དྲན་གསོ་གཏོང་དགོས་ཡ་ཅིག་རེད་དྲན་གྱི་ཡོད། དེ་ང་ཚོའི་སློབ་གྲྭ་ངོས་ནས་ཡིན་ན་རེད། ང་རང་སྒེར་ངོས་ནས་ཡིན་ན་དྲན་གསོ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་སྐོར་མདོར་བསྡུས་བསྡུས་ཤིག་ཆོག་པ་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་དེ་ལ་དོན་ཚན་གཉིས་ཀྱི་ཐོག་ནས་ཞུས་ན་དྲན་སོང་། དོན་ཚན་དང་པོ་དེ་པཎ་ཆེན་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་མི་ཚེའི་ལོ་རྒྱུས་ཕྱོགས་བསྡོམས་བྱས། དེ་ནས་དོན་ཚན་གཉིས་པ་དེ་ཆབ་དཔལ་རིག་གསུམ་ཐོག་ལ་མཛད་རྗེས་ག་རེ་བཞག་ཡོད་མེད་སྐོར་དེ་ཡིན། དེ་ནས་དོན་ཚན་དང་པོ་དེ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་དེ་ཕྱི་ལོ་1938་ལོ་ལ་མདོ་སྨད་བིས་མདོ་ལ་འཁྲུངས་པ་རེད། ཨ་ནི་གོང་ས་མཆོག་དང་དགུང་ལོ་3་གྱི་ཆེ་ཆུང་ལ་གོང་ས་མཆོག་35་ལ་འཁྲུངས། ཁོང་38་ལ་འཁྲུངས་པ་རེད། དེ་ནས་ཕྱི་ལོ་1941་ལོ་ལ་ངོས་འཛིན་བྱས་པ་རེད། སྐུ་གོང་མའི་ཡང་སྲིད་ངོས་འཛིན་བྱེད་མཁན་དེ་ཨ་ལགས་བླ་ཁོ་རིན་པོ་ཆེ་རེད། ཡང་སྲིད་ངོས་འཛིན་བྱེད་སྟངས་དེ་གཞན་དང་མ་འདྲ་བའི་རྟགས་དང་མཚན་མ་དམིགས་བསལ་མང་པོ་བྱུང་བའི་གི་ཐོག་ནས་གཟིགས་པ་རེད། གསལ་པོ་བསྟན་དེ་དེ་འདྲ་གང་ཡང་བཟོ་གི་བྱུང་མ་བྱུང་བའི་ཐོག་ནས་གཟིགས་པ་རེད། ཨ་ནི་ཕྱི་ལོ་1951་ལོ་དོན་ཚན་17་བཞག་པའི་སྐབས་དེ་དུས་ལ་ད་བོད་གཞུང་གིས་ཨ་ནི་པཎ་ཆེན་གོང་མའི་གི་ཡང་སྲིད་ཡིན་པ་དེ་ངོས་ལེན་གཙང་མ་གནང་བ་རེད། དེའི་བར་དུ་ད་ཡང་སྲིད་ཁག་མི་འདྲ་བ་གསུམ་ཙམ་ཡོད་རེད། ད་ཕྱི་ལོ་1951་ལོ་ལ་ཕྱི་ཟླ་5་པའི་ནང་ལ་ད་བོད་གཞུང་གིས་ཨ་ནི་པཎ་ཆེན་གོང་མའི་ཡང་སྲིད་ངོས་འཛིན་ཡིན་པ་ཐག་གཅོད་གནང་བ་རེད། དེ་ནས་ཕྱི་ལོ་1954་ལོ་ལ་ཨ་ནི་གོང་ས་མཆོག་པེ་ཅིན་ལ་ཕེབས་པ་རེད། དེ་ནས་པཎ་ཆེན་རིན་པོ་ཆེ་པེ་ཅིན་ཕེབས་པ་རེད། ཁོང་གཉིས་མཇལ་འཕྲད་ཐེངས་དང་པོ་དེ་པེ་ཅིན་ནས་བྱུང་བ་རེད། ཁོང་གཉིས་ཀ་དེ་དུས་དེ་རེད། གུང་ཁྲན་ཏང་འགོ་བཙུགས་ཚར་རེད། བཙུགས་ནས་ལོ་5་ཙམ་འགྲོ་ཚར་རེད། ཁོང་གཉིས་ཀ་མ་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་བྱས་ནས་གཉིས་ཀ་མཉམ་དུ་ཕེབས་པ་རེད། དེ་ནས་ཕྱི་ལོ་1956་ལོ་ལ་དེ་ནས་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་རྒན་པ་གོང་ས་མཆོག་གིས་ཀྲུའུ་རིན་གཞོན་པ་དེ་ཁོང་བདམས་པ་རེད། དེ་ནས་ཕྱི་ལོ་1956་ལོ་ལ་རྒྱ་གར་གྱི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་གི་དེ་ནས་ནང་པའི་གི་དུས་སྟོན་ཆེན་པོ་དེའི་ནང་ལོགས་ལ་ཁོང་གཉིས་ཀ་ཕེབས་པ་རེད། ད་ལྟ་འདི་ནས་ཞུ་བ་གང་ཡིན་པ་དེ་ང་ཚོ་ཆབ་སྲིད་ཀྱི་བརྒྱུད་རིམ་གཅིག་པོ་མ་གཏོགས་ཆོས་ལུགས་སྐོར་དེ་ཚོ་ཞུ་གི་མེད། དེ་མང་ཆེ་བ་དེ་ཅིག་ཧ་གོ་བསྡད་ཀྱི་རེད་དྲན་གྱི་ཡོད། ཨ་ནི་ཕྱི་ལོ་1959་ལོ་ལ་དེ་ནས་བོད་དུས་འགྱུར་བྱུང་བ་རེད། དུས་འགྱུར་བྱུང་བའི་རྗེས་ལ་གོང་ས་མཆོག་སྐུ་འཁོར་དང་བཅས་པ་རྒྱ་གར་ཕེབས་པ་རེད། པཎ་ཆེན་རིན་པོ་ཆེ་བོད་ལ་བཞུགས་པ་རེད། དེ་ནས་61་62་ནས་བོད་ནང་ལོགས་ལ་ཡར་ཐེངས་ཟེར་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ཀྲུའུ་རིན་གྱི་མཚན་གནས་རང་འཇགས་གནང་ནས་བསྡད་པ་རེད། ཨ་ནི་61་62་63་ནས་བོད་ནང་ལོགས་ལ་མུ་གེ་བྱུང་བ་རེད། མི་འབུམ་ཕྲག་མང་པོ་ཤི་བ་རེད། ཨ་ནི་ད་དུག་མདེལ་མང་པོ་ཕོག་པ་རེད། དགོན་པ་གྲྭ་ཚང་དེ་གའི་ལ་ཉམས་ཆག་མང་པོ་ཤོར་བ་རེད། ཆེད་དུ་རིག་གནས་བདེ་འཇགས་འདྲ་མི་འདྲ་གི་ཐོག་ལ་དཀའ་ངལ་རབ་དང་རིམ་པ་འཕྲད་པ་ལ་བལྟས་བྱས་ནས་ཁོང་གིས་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དེ་བཏང་བ་རེད། སྙན་ཞུ་དེ་གི་མཐའ་མའི་མཇུག་འབྲས་དེ་ག་རེ་བྱུང་བ་རེད་ཟེར་ན། ཁོ་རང་མི་ལོ་9་ལ་བཙོན་ཁང་ནང་བསྡད་དགོས་ཡ་མ་གཏོགས་དམིགས་བསལ་གྱི་གྲུབ་འབྲས་ཆེན་པོ་གང་ཐོན་ཡོད་མ་རེད། ད་ཡིན་ན་ཡང་ལོ་རྒྱུས་ཀྱི་དཔང་རྟགས་ཀྱི་ཐོག་ལ་ཁོང་གི་ལྟ་བ་ག་རེ་ཡིན་པ་དང་། ཁོང་གི་ལངས་ཕྱོགས་ག་རེ་ཡིན་པ་དང་། ཁོང་གིས་མི་རིགས་ཀྱི་ཐོག་ལ་མཛད་འགན་ག་ཚོད་བཞེས་ཡོད་པ་དེ་ད་ལོ་རྒྱུས་ཀྱི་ཐོག་ལ་དཔང་རྟགས་གསལ་པོ་ལྷག་བསྡད་དེ་ཆགས་པ་རེད། དེ་ནས་66་ལོ་ལ་རིག་གནས་གསར་བརྗེ་ཆེན་པོ་ཚུགས་པ་རེད། དེ་དུས་སྐབས་ལ་འཐབ་རྩོད་བྱས་ཉེས་རྡུང་ཏོག་ཙམ་མྱོང་བ་རེད། ཨ་ནི་དཔོན་པོ་གཞན་དག་ནང་བཞིན་གྱི་ཉེས་རྡུང་སྡུག་པ་མྱོང་ཡོད་མ་རེད། དེ་ནས་ཀྲོའུ་ཨེན་ལེ་གི་གསོལ་ཤག་འོག་ལ། ཀྲོའུ་ཨེན་ལེ་གི་སྐབས་དེ་དུས་སྲིད་འཛིན་སུང་གི་སྐྱེ་དམན། དེ་ནས་སུང་ཆིན་ནི་དང་པཎ་ཆེན་རིན་པོ་ཆེ་གཉིས་ད་གཟབ་གཟབ་ནན་ཏན་བྱས་ནས་གསོལ་ཤག་བྱས། གསོལ་ཤག་བྱས་པའི་འོག་ནས་ལ་ད་སྦས་ནས་བཞག་དེ་མ་གཏོགས་ཀྲོའུ་ཨེན་ལེ་ལ་ནུས་པ་གང་ཡོད་མ་རེད། སྦས་ནས་བཞག་པ་ཙམ་ཞིག་རེད། དེ་ནས་ཕེབས་ཡོད་མ་རེད། ད་ཕྱི་ལོ་1968་ནས་དངོས་སུ་བཙོན་ཁང་ནང་ལྷུང་བ་རེད། དེ་ནས་78་བར་དུ་མ་གཏོགས་བཙོན་ཁང་ནང་བསྡད་པ་རེད། ལོ་10་གི་རིང་ལ། 70 དེ་རིང་ལོ་ལ་མའོ་ཙེ་ཏུང་ཀྲོང་ཨེ་ལ་དཀྲུགས་ཏེ་དེ་ཚོ་གྲོངས་པ་རེད། མི་བཞི་ཤོག་ཁག་རྩ་མེད་བཟོས་པ་རེད། དེ་ནས་77ལོ་ནས་ད་རྒྱ་ནག་གི་ཆབ་སྲིད་རྦད་དེ་འགྱུར་བ་ཐེབས་པ་རེད། 78ནས་80སྒོ་དབྱེ་བྱས་པ་རེད། པཎ་ཆེན་རིན་པོ་ཆེ་གོ་གནས་བསྐྱར་གསོ་བཅས་བྱས་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་བདམས་པ་མ་ཟད། རྒྱུན་ལས་ནང་ནས་ཝང་ཡན་ཀྲང་གཞོན་པ་བདམས་པ་རེད། དེ་ནས་79ལོ་ལ་དེ་ནས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཤེས་རིག་གོམས་སྲོལ་བསྐྱར་གསོ་བཟོ་ཡག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས11པའི་ནང་ལོགས་ལ་ཐག་གཅོད་བྱུང་བ་རེད། དེའི་ནང་ལོགས་ལ་ད་ཨ་ནི་ཐག་གཅོད་ཀྱི་གྲོས་འཆར་ཁུར་ནས་འགྲོ་མཁན་དེ་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་ཁུར་ནས་སོང་བ་རེད། རྒྱབ་སྐྱོར་བཟོ་མཁན་དེ་པཎ་ཆེན་རིན་པོ་ཆེ་གིས་གཟིགས་པ་རེད། ང་ཚོའི་ཕྱི་ལོགས་ལ་གནད་འགག་ཆེ་ཤོས་དེ་ཚོ་གལ་ཆེན་པོ་བཟོ་ལྟ་ཡ་མ་རེད། རྩ་བའི་ཡིག་ཆ་རྒྱ་ནག་གི་རྩ་བའི་ཡིག་ཆ་གི་ནང་ལོགས་ག་རེ་བྱས་ཡོད་མེད་དེ་གནད་འགག་ཆེན་པོ་རེད། ཁོང་ཚོའི་ཡིག་ཆ་དེ་ཕར་ལ་འཇོག་ཡག་གི་བཟོ་འདྲ་ཅིག་མ་རེད། ཏེང་ཞའོ་ཕིང་དགོངས་པ་མ་རྫོགས་བར་དུ་ཁོང་ཚོའི་ཡིག་ཆ་དེ་ཚོ་ཇི་མ་ཇི་བཞིན་གྱི་ལག་ལེན་བསྟར་ནས་སོང་ཡོད་རེད། དེ་ནས་འགོ་བཙུགས་བྱས་ནས་དེ་ནས་བོད་མི་རིགས་ཀྱི་ཆོས་རིག་གཞུང་གང་ག་ད་བསྐྱར་གསོ་བཟོ་ཆོག་ཡག་གི་གོ་སྐབས་རག་བར་དུ་མཉམ་དུ་མི་ལོ་10གི་རིང་ལ་གང་ནུས་ཅི་ནུས་ཀྱིས་བསྐྱར་གསོ་བྱས་བྱས་ནས་ད་ཨ་ནི་ཕྱི་ལོ་1978ནས་88བར་དུ་ལོ་10གི་རིང་དེ་ལ་ད་པཎ་ཆེན་རིན་པོ་ཆེ་གིས་བོད་ནང་ལོགས་ལ་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞུ་རྒྱུ་རག་ཡོད་རེད། དེ་ནས་ཆབ་སྲིད་ཀྱི་ཐོག་ལ་མཛད་རྗེས་ག་རེ་བཞག་ཡོད་རེད། ཆོས་ལུགས་ཐོག་ལ་མཛད་རྗེས་ག་རེ་བཞག་རིག་གནས་ཐོག་ལ་མཛད་རྗེས་ག་རེ་བཞག་ཡོད་རེད། དཔལ་འབྱོར་ཐོག་ལ་མཛད་རྗེས་ག་རེ་བཞག་དེ་ཚོ་ང་ཚོ་ལེའུ་བདུན་ཕྲག་མ་སོན་ན་རྗེས་མ་དེ་ནང་ཞུ། ཨ་འདྲས་བྱས་དེ་ནས་རྒྱ་ནག་ནས་ལ་ད་ཕྱི་ལ་བལྟས་ཡ་ངོ་ཡ་ཡོད་ན་མེད་ན་ཅིག་ཆགས་ཏེ་ད་རྒྱ་ནག་གི་ལ་གདེང་འཇོག་ཆེན་པོ་བཟོ་ས་ཅིག་དེ་ནས་ལྷག་པར་དུ་ཕྱི་ལོ་1987ནས་ཕྱིའི་རྒྱལ་ཁབ་དེ་ཚོ་ལ་མང་པོ་སོང་། དེ་ནས་ཚུར་ལ་བལ་ཡུལ་ལ་སླེབས་པ་རེད། དེ་ནས་བལ་ཡུལ་ནས་ལ་ལམ་འགྲོ་ཡག་པོ་ཞིག་བརྒྱུད་ཡོད་མ་རེད། ང་ཚོ་བོད་རིགས་ནང་ཁུལ་ནས་བོད་རིགས་ནང་ཁུལ་དེ་ཚོ་ལྷག་བསམ་མ་བཏང་ནས་པཎ་ཆེན་ལ་དགྲ་ལྟ་ཡ་དེ་འདྲའི་གལ་ཡིན་ས་མ་རེད། སོ་སོ་སོ་གི་ཕུལ་བྱུང་ཆེན་པོ་ཞིག་མ་མཐོང་ནས་རེ་བ་འདྲ་པོ་ཞིག་ཆེན་པོ་ཁ་གྲག་ཡོད་ས། གང་ལྟར་ང་ཚོ་བོད་པའི་གི་ནང་ལོགས་ནས་ངོ་རྒོལ་རྒྱག་དེ་ནས་དེ་གི་འཐུས་ཤོར་ཆེན་པོ་བྱུང་བྱས་ནས་ད་དགོངས་པ་རྫོགས་པ་ལྷ་མོ་ལ་ངའི་གི་མི་ཚེ་ནང་ལོགས་ལ་བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་ལ་གནོད་པའི་ལས་ཀ་ཀུན་ཏུ་ཅིག་བཟོ་མྱོང་མེད་ཟེར་ནས་ད་ཁ་ཆེམས་འདྲ་བོ་དེ་དེ་བཞག་ནས་སོང་། དེ་འདྲས་བྱས་བྱས་ནས་དེ་ནས་ཕྱི་ལོ་1989ལོ་ལ། ཨ་ནི་ཟླ་བ་དང་པོ་གི་ནང་ཚེས་པ་ཕལ་ཆེར་9ཡས་མས་ཅིག་གི་ནང་ལོགས་ལ་དེ་ནས་པཎ་ཆེན་གོང་མ་རིམ་བྱོན་གྱི་གདུང་རྟེན་རིག་གནས་གསར་བརྗེ་སྐབས་གཏོར་འགྲོ་རྒྱུ་དེ་ཚོ་ཡར་བསྐྱར་གསོ་བྱས་བྱས་ནས་ལ་དེ་ནས་གསེར་གདུང་ཆེན་པོ་དེ་བཞག་བྱས། ལོ་དེ་གི་ཟླ་བ་དེ་གི་ཚེས་པ་ཕལ་ཆེར་28ལོ་ལ། 28ཉིན་ག་ལ་དགོངས་པ་རྫོགས། དེ་པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གི་མི་ཚེ་གི་ད་ལོ་རྒྱུས་གནད་བསྡུས་འདྲ་དེ་རེད། ད་དོན་ཚན་གཉིས་པ་དེ་ཁོང་གི་ཆབ་དཔལ་རིག་གསུམ་གི་ཐོག་ལ་མཛད་རྗེས་ག་རེ་བཞག་པ་རེད་ཟེར་ཡ་དེའི་ཐོག་ལ། དེ་ནས་པཎ་ཆེན་རིན་པོ་ཆེ་གི་ཆབ་སྲིད་ཐོག་ལ་མཛད་རྗེས་ག་རེ་བཞག་པ་རེད་ཟེར། དེ་དང་པོ་ཞུ་ཡིན་གི། དེ་ནས་པཎ་ཆེན་རིན་པོ་ཆེ་སྐུ་ཚེའི་བརྒྱུད་རིམ་ནང་ལོགས་ལ་དེ་འདྲའི་ཐོག་ལ་མཛད་རྗེས་བཞག་ཡ་གི་ཁོར་ཡུག་ཟེར་དགོས་ཀྱི་ཡོད་ན་འདྲ། སྡིངས་ཆ་ཟེར་དགོས་ཀྱི་ཡོད་ན་འདྲ། ད་གོ་སྐབས་ཟེར་དགོས་ན་དེ་ག་བ་ནས་འགོ་བཙུགས་རེད། ཕྱི་ལོ་1978ནས་འགོ་བཙུགས་ནས་དེ་ནས་88བར་དུ་རེད། ལོ་10དེ་རིང་རེད། དེ་གི་རིང་ལ་མཛད་རྗེས་བཞག་ཡ་གི་གོ་སྐབས་ཟེར་དགོས་ཀྱི་ཡོད་ན་འདྲ། སྡིངས་ཆ་ཟེར་དགོས་ཡོད་ན་འདྲ། ཁོར་ཡུག་ཟེར་དགོས་ཡོད་ན་དེ་རག་པ་རེད། ཨ་ནི་ད་དེ་གི་སྒང་ལ་དེ་འདྲའི་གལ་ཡོད་ལ་མ་རེད། དེ་ནས་ཕྱི་ལོ་1900 དེ་ག་རེ་ཟེར་དགོས་རེད། 51བར་དུ་མ་གཏོགས་ཨ་ནི་གཞུང་གི་ངོས་ནས་ངོས་འཛིན་གལ་ཡོད་མ་རེད། ཨ་ནི་སྤུ་གུ་ཆུང་ཆུང་རེད། དེ་ནས་56བར་དུ་གྲོས་ཚོགས་འཐུས་མི་གི་མིང་ཡོད་རེད། དེ་ནས་དབང་ཆ་བེད་སྤྱོད་བཏང་ནས་ལས་ཀ་བཟོ་འགྲོ་ས་གི་དེ་འདྲས་ཀྱི་ཁོར་ཡུག་དེ་སྡིངས་ཆ་གལ་ཡོད་མ་རེད། དེ་ནས་ལ་ཡུན་རིང་པོ་འཁོར་ཡོད་མ་རེད། བཙོན་ཁང་ནང་ལྷུང་སོང་རེད། དེ་ནས་མི་ཚེ་ནང་ལ་ད་མི་ཚེ་དུས་ཚོད་ཡག་ཤོས་དེ་བཙོན་ཁང་ནང་བསྡད་པ་རེད། ད་གོ་སྐབས་འདྲ་བོ་དེ་པཎ་ཆེན་རིན་པོ་ཆེ་གིས་ཆབ་སྲིད་ཀྱི་མཛད་འགན་བཞེས་ནས་ལ་ད་མཛད་པ་འཕྲིན་ལས་རྒྱས་ས། དབང་ཆ་ཡོད་ས། གོ་སྐབས་རག་ས་དེ་ག་བ་ནས་འགོ་ཚུགས། 78ལོར་ཏེང་ཞའོ་ཕིང་གིས་བསྒྱུར་བཅོས་སྒོ་དབྱེ་ཟེར་མཁན་དེ་ཚོ་མི་བཞི་ཤོག་ཁག་ཐར་པའི་གདན་འདྲེན་ཞུ་འདི་ལ་བསྒྱུར་བཅོས་སྒོ་དབྱེ་གི་སྲིད་ཇུས་འགྱུར་བ་ཐེབས་པ་དེ་ནས་འགོ་ཚུགས་ཡོད་བྱས་ནས་པཎ་ཆེན་རིན་པོ་ཆེ་བཙོན་ཁང་ནང་ནས་མར་སླེབས་པ་དང་ཨ་ནི་སྔོན་མའི་གི་གོ་གནས་ཡོངས་རྫོགས་ཡར་བསྐྱར་གསོ་བྱས། ཏེང་ཞའོ་ཕིང་གིས་ཁྱེད་རང་ལ་ནག་ཉེས་གང་ཡང་ཡོད་མ་རེད། ཁྱེད་རང་ནི་དངོས་གནས་མཛད་རྗེས་ཅན་གྱི་མི་སྣ་གལ་ཆེ་གཅིག་རེད། དེ་ནས་ཁོང་ཡོང་བྱས་ས། 78ལོ་ནས་བཙོན་ཁང་ནང་ནས་མར་ཐོན་བྱས་ལ་ད་གྲོས་ཚོགས་འཐུས་མི་གི་གོ་གནས་དེ་ཡར་ཐོབ་པ་རེད། 79ལོ་ལ་དེ་ནས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11པ་དེ་ཚོགས་པའི་སྐབས་སུ་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་དེ་ནས་གྲོས་གཞི་ཡིག་ཆ་དེ་ག་རེ་འཁུར་བ་ཟེར་ན་གྲངས་ཉུང་མི་རིགས་ཀྱི་ཆོས་ལུགས་གོམས་སྲོལ་བསྐྱར་གསོ་བཟོ་དགོས་ཀྱི་ཡིན་ཟེར་ཡག་གི་ཡིག་ཆ་དེ་འཁུར་ནས་སོང་། སྔས་མ་དེའི་གི་ཐོག་ལ་རྒྱབ་སྐྱོར་བཟོ་མཁན་མང་པོ་ཅིག་སྐྲག་ནས་དེ་འདྲའི་གི་ཐོག་ལ་རྒྱབ་སྐྱོར་བཟོ་བའི་རྐྱེན་གྱིས་དེ་ནི་རིག་གནས་གསར་བརྗེ་སྐབས་སྡུག་པོ་མྱངས་པ་ཡིན་ཙང་ནས་ད་རྒྱབ་སྐྱོར་བཟོ་ཕོད་ཀྱི་ཡོད་མ་རེད། ད་མཐའ་མ་དེ་དེ་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་རྒྱ་ཆེན་ཆོས་བརྒྱུད་བྱས་ནས་རྒྱབ་སྐྱོར་བྱས་བྱས་ཏེང་ཞའོ་ཕིང་གི་རྒྱབ་སྐྱོར་འོག་ནས་ད་དེ་དྲི་ཆད་དེ་པ་སི་ཆད་སོང་རེད། དེ་ཆད་པ་དང་དེ་གཞི་ལ་བཞག་པའི་ཐོག་ནས་ད་པཎ་ཆེན་རིན་པོ་ཆེ་གིས་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་པའི་གི་གནད་དོན་དེ་གཞི་ལ་བཞག་པའི་ཐོག་ནས་ད་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་གཙོ་བོ་དེ་ག་རེ་སྤེལ་རེད་ཟེར་ན། མི་རིགས་ས་ཁུལ་རང་སྐྱོང་ཟེར་མཁན་དེ། མི་རིགས་ས་ཁུལ་རང་སྐྱོང་ཁོང་གི་དགོངས་པའི་ནང་ལ་ད་རེ་བ་ཆེ་ཤོས་དེ་ག་རེ་རྒྱག་ཡོད་ཟེར་ན། བོད་རང་སྐྱོང་ལྗོངས་དང་གཅིག་བྱས། མཚོ་སྔོན་བོད་རིགས་རང་སྐྱོང་ཁུལ་དང་གཉིས། རང་སྐྱོང་ག་རེ་ཟེར་ཁུལ་དང་གཉིས། རང་སྐྱོང་ག་རེ་ཁུལ། མཚོ་སྔོན་བོད་རིགས་རང་སྐྱོང་ཁུལ། དེ་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ། བདེ་ཆེན་བོད་རིགས་རང་སྐྱོང་རྫོང་། ཨ་ནི་ཀན་སུའུ་བོད་རིགས་རང་སྐྱོང་ཁུལ། ཨ་འདྲས་ཅིག་རང་སྐྱོང་ལྗོངས་དང་རང་སྐྱོང་ཁག་ལྔ་ལ་དེ་ཚོ་གང་ག་ཡ་མཉམ་འབྲེལ་གྱི་ད་བོད་ཡོངས་རྫོགས་གཅིག་གྱུར་གྱི་རང་བཞིན་ལྡན་པའི་རང་སྐྱོང་མཚན་ཐོ་ཅིག་བཙུགས་ཡག་གི་ག་རེ་ཟེར་དགོས་རེད། རེ་བ་ཆེན་པོ་དེ་དེ་ཁག་རེད། ཡིན་ནའང་དེ་ལམ་ལྷོང་བྱུང་ཡོད་མ་རེད། དེ་ལམ་ལྷོང་བྱུང་ཡོད་མ་རེད། དེ་ནི་ས་ཁུལ་རང་རང་སོ་སོ་གི་མི་རིགས་ས་ཁུལ་རང་རང་སོ་སོ་གི་རང་སྐྱོང་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་བཞག་བཞག་པ་ནང་བཞིན་གྱི་དེ་ལ་དཔའ་གཏད་ཅིག་དེ་གི་རྒྱབ་ལོགས་སུ་གཅིག་གིས་ཁོ་ལ་ཁ་གཏད་བཟོ་ཡ་དེ་རྡུང་རྡེག་གཏོང་ཐུབ་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་ཐོག་ལ་བཅའ་ཁྲིམས་ཐོག་ལ་སྐད་ཚང་འཇོག་ཡོད་ཚར། དེ་གཞི་བཟུང་བྱས་ནས་དེ་ནི་བོད་རང་སྐྱོང་རྫོང་དང་རང་སྐྱོང་ཁུལ་དང་རང་སྐྱོང་ལྗོངས་ཁག་ལྔ་དེ་ལ་ཨ་ནི་རང་སྐྱོང་གི་ཆ་རྐྱེན་ཆ་ཚང་དེ་ལེན་པ་རེད། ཁོ་རང་བསྡད་པའི་རིང་ལ་ཨ་ནི་སྐད་ཡིག་གི་རང་སྐྱོང་ལེན་པ་རེད་གཅིག་བྱས། ཆོས་ལུགས་ཀྱི་རང་སྐྱོང་ལེན་པ་རེད་གཉིས་བྱས། དེ་ནས་ཡུལ་སྲོལ་གོམས་གཤིས་ཀྱི་རང་སྐྱོང་ལེན་པ་རེད། འདི་ཚོ་གང་དེ་ནས་དཔལ་འབྱོར་གྱི་རང་སྐྱོང་འདི་ཚོ་གང་ག་ལེན་ཡག་གི་མུ་མཐུད་ནས་གོམ་པ་སྤོས་ནས་སོང་བ་རེད། སྤོས་ནས་སོང་ནས་ལ་གྲུབ་འབྲས་ངེས་ཅན་ཞིག་བཞག་པ་རེད། དེ་རྒྱ་ནག་གི་རྩ་ཁྲིམས་ལ་བརྟེན་ནས་ཚུར་གྱི་དེ་ག་རེ་ཟེར་དགོས་རེད། ལག་ལེན་བསྟར་ཐུབ་དེ་རེད། དེ་དང་མཉམ་དུ་ང་ཚོས་འདི་ནས་ཕར་བཤད་ན་བོད་ནས་ལྟ་སྐོར་ཐེངས་དང་པོ་འགྲོ་མཁན་དེ་ཚོ་གིས་ད་བོད་ནང་ལོགས་ལ་རེ་བ་བྱེད་ས་དང་པོ་དེ་ང་ཕོད་ངག་དབང་འཇིགས་མེད་ལ་བྱས་པ་རེད། དེ་བཟོ་མཁན་དེ་ད་སྐུ་མདུན་ཐམས་ཅད་མཁྱེན་པ་ཡིན་ནི་རེད། དེ་ནས་སྐུ་ངོ་སྟག་ལྷ་ཡིན་ནི་མར་གར་དེ་སྟག་ར་ཡིན་ནི་རེད། ཁོང་རྣམ་པ་གང་ག་རེད། དེ་ནས་གཉིས་པ་དེ་འབའ་པ་ཕུན་ཚོགས་དབང་རྒྱལ། འབའ་པ་ཕུན་ཚོགས་དབང་རྒྱལ་ཡ་སྐུ་མདུན་གྱི་ཞེ་དྲག་གཙོ་བོ་ལ་ཁོ་དེ་ནས་མི་རིགས་ཀྱི་ལ་རྒྱ་ཆེན་པོ་ཡིན་ཟེར་ནས་མཐོང་ཆེན་པོ་བྱས། དེ་ནས་པཎ་ཆེན་རིན་པོ་ཆེ་གིས་ཕྱོགས་འགལ་བཟོ་མ་ཞུས་ན། ཕར་ཕྱོགས་ཀྱི་ཁ་གཏད་ཕྱོགས་ལ་ལོག་ནས་ཚུར་ལ་ཕྱོགས་འགལ་བཟོ་མ་ཞུས་ན་བཟོ་དགོས་བསམ་ནས་སྐྲག་བསྡད་ཡ་མ་གཏོགས་རེ་བ་ག་གེ་ཁ་ཡོད་ལ་མ་རེད། ད་དེ་ཚོ་ང་ཚོ་བཤད་ན་རི་གྲོང་འགྲོ་ས་རེད། བྱས་ཙང་འདི་ནས་ཕར་འགྲོ་དེ་ཨ་ནི་སྐུ་མདུན་གྱི་མཚན་ཐོག་ནས་ལ་ལྟ་སྐོར་དང་པོ་འགྲོ་མཁན་དེ་ཚོ་ལ་སྐུ་མདུན་གྱི་ཤོག་དྲིལ་ཤོག་རྟགས་མ་གསུམ་བྲིས་པ་ལ་གཅིག་པཎ་ཆེན་ལ་རེད། གཅིག་ང་ཕོད་ལ་རེད། གཅིག་འབའ་པ་ཕུན་ཚོགས་དབང་རྒྱལ་ལ་རེད། ཁོང་ཚོར་ཡི་གེ་བྲི་ཡ་གཅིག་པ་རེད། ཅ་ལག་རྔན་པ་གསུམ་བསྐུར་བ་ལ་རེད། ཆུ་སེར་རོ་ལས་ཁེ་རེ་རེ་རེ་བསྐུར་བ་ལ་རེད། ཅ་ལག་གཅིག་པ་རེད། ཡི་གེ་བྲི་སྟངས་གཅིག་པ་རེད། དེ་ནས་བསམ་བློའི་ནང་ལོགས་ལ་གདེང་འཇོག་དེ་ཁ་ཁ་རེད། ང་ཕོད་ལ་གདེང་འཇོག་ཆེ་ཤོས་བཞག་ལ། འབའ་པ་ཕུན་ཚོགས་དབང་རྒྱལ་ལ་གདེང་འཇོག་འབྲིང་འབྲིང་བཞག་པཎ་ཆེན་རིན་པོ་ཆེ་གིས་ད་ཡང་ཚུར་ལ་ཅིག་མ་དགའ་བ་བཟོ་མ་དགོས་པ་དེ་འདྲའི་རང་གི་རྩིས་རྒྱག་ནས་བཏང་བ་རེད། ཡིན་ན་ཕ་གིར་སླེབས་ཚར་དུས་སྐབས་ལ་བོད་དེ་ཁོ་ཆ་ཆ་ཆ་སོང་ང་ཚོས་ངོས་འཛིན་བྱེད་དུས་ཆ་སོང་འཁྲུལ་བ་རེད། དེ་ནས་ང་ཕོད་ལ་ཡི་གེ་དེ་ཕར་སྤྲད་དུས་སྐབས་ལ་ཡི་གེ་དེ་ཅོག་ཙེ་མགོ་ལ་རྡོ་སོ་ཕར་གཡུགས་ནས། ཨ་ནི་ཁྱོད་ཚོ་ག་རེ་ཟེར་དགོས་རེད། གྲ་སྒྲིག་ཡག་པོ་བྱུང་སོང་བས། སྣེ་ལེན་ཡག་པོ་འདུག་གས། གནམ་གཤིས་མཁྲེགས་པོ་འདུག་གས། གྲ་སྒྲིག་དེ་ཚོ་ཡག་པོ་རེད་མ་ནི་ལགས་ཞུ་ཟེར། དེ་མ་གཏོགས་ཡི་གེ་ཐོག་ལ་སྐད་ཆ་ག་གེ་བཤད་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ལ་ཡི་གེ་དེ་ཕུལ་དུས་སྐབས་ལ། ཁོ་ཚོ་དང་པོ་ཕར་འགྲོ་དུས་ནས་ང་ཚོ་པཎ་ཆེན་ལ་ཕྱག་ཕུལ་ག་ཟེར་ལ། དེ་སྐབས་ལ་པཎ་ཆེན་ང་ཚོ་དད་པ་མཐོང་སྣང་ཆེན་པོ་ཕྱག་ལེགས་ཕུལ་ཏེ། ཡིན་ན་ང་ཚོ་སྒེར་གྱི་དོན་དུ་འགྲོ་བ་མ་རེད། བོད་སྤྱི་པའི་དོན་དུ་འགྲོ་ཡོད་ཙང་ང་ཚོ་གིས་ཕྱག་མི་ཕུལ་ཟེར་གྱི་གསུངས། པཎ་ཆེན་སར་སླེབས་ཡོང་དུས་སྐབས་ལ་པཎ་ཆེན་ཡ་དང་པོ་ངེད་ལ་ཕྱག་ཕུལ། ཕྱག་དེ་ང་ཚོ་བོད་པའི་གི་རིག་གཞུང་རེད། ད་ང་ཚོ་བོད་པའི་རིག་གཞུང་ལ་བོད་པ་རང་གི་བརྩི་བཀུར་བཟོ་དགོས་ཀྱི་རེད་ཟེར་ཏེ་ཁོང་ཚོས་ཕྱག་ཕུལ་ཡ་དེ་དེ་འདྲ་ཅིག་ཕུལ་འཇུག་ཨ་ནི་ཡི་གེ་དེ་ཡར་ཕུལ་ཡོང་དུས་སྐབས་ལ། ལང་ཚོ་ལག་པ་གི་ཚུར་ལེན་ནས་ཐམས་ཅད་མཁྱེན་པ་སྐུ་གཟུགས་བདེ་པོ་རེད་པས་ཟེར་ནས་དྲིས་འདུག་དང་པོ་རེད། པས་སྐུ་གཟུགས་མཁྱེན་ནས་རྣམ་དག་མེད་ཞུ། ཡི་གེ་དེ་མགོ་ལ་བཞག་ནས་མིག་བཙུམ་ནས་འདུག་སེ་བསྡད་ནས་སྐར་མ་15་20་འདུག་སེ་མིག་བཙུམ་ནས་བསྡད་ཞུ་ཟེར་བ་དང་། དེ་ནས་གཞི་ནས་ཡི་གུ་དེ་ཁ་ཚིག་བསྔོགས་བྱས་ནས་ད་མར་ཀློག་བྱས་ནས། སྐར་མ་5་10་ཙམ་མར་ཀློག་ཚར་ད་ག་རང་ཡིན་ད་ད་ག་རང་ཡིན། འབའ་པ་ཕུན་ཚོགས་དབང་རྒྱལ་ང་གཉིས་སྐད་ཆ་འདི་ག་རང་བཤད་ཀྱི་ཡོད་ཟེར། དེ་འདྲས་ལབ་ཀྱི་འདུག་ཟེར། དེ་ནས་དེའི་ནང་ལ་ག་རེ་འཁོད་ཡོད་རེད། དོན་ཚན་ལྔ་འཁོད་ཡོད་རེད། དེ་འདྲ་ང་ཚོ་སི་ཏི་སི་པོ་གི་དོན་ཚན་ལྔ་དེ་རེད། དེ་ནས་ང་ཚོའི་རྩ་བའི་གི་ཆ་ནས་བོད་རྒྱ་ནག་གི་ཆ་ཤས་བཟོ་ནས་བསྡད་ཡ་དང་། ཨ་ནི་ང་ཚོའི་བོད་པའི་གི་སྐད་ཡིག་ཡར་རྒྱས་གཏོང་དགོས་ཡ། ཆོས་ལུགས་ཡར་རྒྱས་གཏོང་དགོས་ཡ། དཔལ་འབྱོར་ཡར་རྒྱས་གཏོང་དགོས་ཡ། དེ་ནས་འཕྲོད་ཆས་འཕྲོད་བསྟེན་ཡར་རྒྱས་གཏོང་དགོས་ཡ་གཅིག་ད་དོན་ཚན་ལྔ་ཡོད་རེད། དེ་ག་རང་རེད། ད་ལྟ་ཁྱོད་ཚོ་འདི་ནང་ལ་བཤད་བཞག་ཡ་གི་དོན་ཚན་འདི་ཚོ་ང་ཚོའི་གྲངས་ཉུང་མི་རིགས་ཀྱི་དེ་རེད། ག་རེ་ཟེར་དགོས་རེད། རྩ་དོན་ནང་ལ་སྐད་ཚང་ཆོག་རེད། དེ་བརྩི་ཡ་གི་ཐོབ་ཐང་ཡོད་རེད། ང་ཚོ་ཡིན་འདི་ནས་བརྩི་གི་ཡོད། དེ་བརྩི་ཡ་གི་ཐོབ་ཐང་ཁྱོད་ཚོ་དེ་ག་རང་བརྩི་ཞུ། དེ་འགྲིག་ཤག་དེ་འདྲ་བྱས་ན་ང་ཚོ་མི་མང་དེ་ཚོ་དཔལ་འབྱོར་གྱི་ཆ་ནས་ཡིན་ནི་རེད། སྐད་ཡིག་ཆ་ནས། རིག་གནས་ཀྱི་ཆ་ནས། འཕྲོད་བསྟེན་གྱི་ཆ་ནས། གཙང་སྦྲ་གི་ཆ་ནས་གང་ག་ཡ་ཅིག་ལངས་ཐུབ་ཀྱི་རེད་ཟེར་ཡ། ཏན་ཏན་ད་ལྟ་ཁྱོད་ཚོ་གིས་རང་བཙན་སྐད་ཆ་དེ་ཚོ་བྱས་ནས་མ་བཤད། ཨ་ནི་རྒྱ་ནག་འདི་ད་ལྟ་ང་ཚོ་ལ་ཚུར་འབྲེལ་བ་བཟོ་ཡ་དེ་ཁ་སང་གཏིང་སང་ཁ་ཞེ་གཉིས་མེད་ངོ་ལྐོག་མེད་པའི་ཐོག་ནས་ཚུར་འབྲེལ་བ་བྱེད་དགོས་རེད། ཕར་ལ་ཡིད་ཆེས་གཙང་མ་བྱས་ཁྱོད་ཚོ་འབྲེལ་བ་བྱེད་ད། ཨ་ནི་ང་ཚོས་འདི་ལ་ག་རེ་ཟེར་དགོས་རེད། ཅིག་སོ་སོ་ལ་དགོས་ཡ་དེ་ཐོབ་གི་རེད། ཨ་ནི་རང་བཙན་དེ་དེ་འདྲ་བཤད་འགྲོ་ཅིག་འགྲོ་སོང་ན་དེ་ནས་ཡང་བསྐྱར་ང་ཚོས་འབྲེལ་བ་མཐུད་ཐུབ་གི་མ་རེད། འབྲེལ་བ་མཐུད་མ་ཐུབ་ན་ད་ང་ཚོའི་རེ་བ་བཅའ་ས་གང་ཡང་མེད་མཁན་ཆགས་འགྲོ་གི་རེད། ཁྱོད་ཚོས་ཨ་མི་རི་ཀ་དང་རྒྱ་གར་ཁ་ལ་ཞེ་དྲག་ཉན་ནས་མ་འགྲོ་མ་གཏོགས་ཁོང་ཚོས་སོ་སོའི་རྒྱལ་ཁབ་ཁེ་ཕན་ལ་ལྟ་གི་རེད་མ་གཏོགས་བོད་པའི་ཁེ་ཕན་ལ་ཁྱེད་ལྟ་གི་མ་རེད་ད། དེ་ནས་རྒྱ་ནག་དེ་ཚོ་ཡར་རྒྱས་འགྲོ་བའི་སྐབས་རེད། སྔོན་མ་ཡར་རྒྱས་མེད་པའི་སྐབས་ལ་ཡིན་ན་ཡང་ཨ་རི་ལ་སྐྲག་མ་རེད། ཁ་མི་ཡན་ཁྲ་གི་དམག་ཆེན་པོ་དེ་འཛིན་རེད། ཨུ་རུ་སུ་ལ་སྐྲག་མ་རེད། འདི་ཚོ་མི་ལ་སྐྲག་མཁན་ཞིག་ཁྱོན་ནས་མ་རེད་ད་ཟེར། ལས་ག་ཐོན་ན་ཁོ་ཡ་མེད་ཁྲག་ནས་འཛིན་མཁན་ཞིག་རེད། ཁྱོད་ཚོ་བྱས་ཙང་། ད་ལྟའི་དོན་ཚན་ལྔ་དེ་ཐོག་ལ་ཤུགས་རྒྱག་ཟེར། འབའ་པ་ཕུན་ཚོགས་དབང་རྒྱལ་ང་ཚོས་འདི་ཤུགས་རྒྱག་གི་ཡོད། འདི་ཀྲུང་གོའི་རྩ་ཁྲིམས་ནང་ལ་ཡོང་རྒྱུ་ཅིག་རེད། འདི་བཅའ་ཁྲིམས་ནང་ལ་ཡོང་རྒྱུ་ཅིག་རེད། ང་ཚོས་ཤུགས་རྒྱག་ཆོག་ཡ་ཅིག་རེད། དེ་ལམ་སྟོན་བྱས་འདུག་ཁོས་སང་ཉིན་འབའ་པ་ཕུན་ཚོགས་དབང་རྒྱལ་དང་། དེ་ང་ཕོད་ངག་དབང་འཇིགས་མེད་གཉིས་ཁོ་གིས་སྐད་བཏང་གི། ངས་ཞལ་ལག་བཀྱག་གི། དེ་ནས་ང་ཚོ་མཉམ་དུ་བྲིས་བཟོ་ལ། དེ་ནས་ཁོང་ཚོ་སེམས་པ་གཅིག་སྐྱོ་ཡོང་དུས་སྐབས་ལ་འདི་ནས་ཕར་འགྲོ་དུས་སྐབས་ལ་པཎ་ཆེན་ལ་ལྟ་སྟངས་དང་ང་ཕོད་ལ་ལྟ་སྟངས། ཕ་ནས་ང་ཕོད་དང་པཎ་ཆེན་གྱི་བྱེད་སྟངས་དེ་ཚོ་དེ་ནས་གཅིག་རྣམ་པ་མ་འདྲ་ཐོག་ཁོང་ཚོ་གང་ག་བློ་ཕམ། གཅིག་ངུ་ཤོག་གཅིག་ངུ་གཉིས་ངུ་གང་ག་བས་ཁ་མ་རེ་མེད་ངུ་ཤོག་ཟེར་འདི་ཤ་ཚ། སྐད་ཆ་དེ་ང་ཚོས་གོ་དུས་ང་ཐེངས་མང་པོ་ངུ་མྱོང་རེད། ང་ཚོ་མི་གིས་མི་གི་བར་ས་ལ་མི་ཁུག་མི་གིས་མི་ལས་བྱེད་ཀྱི་འདུག་དེ་འདྲ་ཡིན་ས་རེད། དེ་ནས་ད་དེ་ནས་མ་འབའ་པ་ཕུན་ཚོགས་དབང་རྒྱལ་ཟེར་འགྲོ་རྒྱུ་དེ་ཚོ་ཞུ་གི་མེད། འོ་དེ་བྱས་ཙང་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་བཙན་བྱོལ་ནང་ཚུད་ཡོང་མཁན་ལ་ལམ་སྟོན་དེ་འདྲས་བྱས་པ་རེད། ཞེད་སྣང་འཚེར་སྣང་ག་གེ་ཅིག་བྱས་ཡོད་མ་རེད། ཁོང་ཚོ་ཚུར་ཡོང་ནས་སྐུ་མདུན་ལ་ཡར་ཞུ་དུས་སྐབས་ལ་སྐུ་མདུན་གྱིས་བསྟོད་ར་ཆེན་པོ་གཏོང་གི་འདུག་ཟེར་ནས། ད་པཎ་ཆེན་རིན་པོ་ཆེ་བློ་ཁོག་ཡོད་ད། བློ་ཁོག་ཡོད་ཐག་ཆོད་ཡོད་ཟེར། ང་གཉིས་ཐེངས་མ་གཅིག་གཉིས་ཤིག་ཐུག་རེད། པེ་ཅིན་ནས་ཐེངས་དང་པོ་ཐུག་དུས་ནས་མི་དེ་ལ་བློ་ཁོག་ཡོད་ད་ཟེར། དེ་འདྲ་གསུང་གི་འདུག་ཟེར། འོ་དེ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བཙན་བྱོལ་ལ་ཚུར་ལམ་སྟོན་བཟོ་ཡ། ཁོང་གིས་ལམ་སྟོན་བཟོ་བ་ནང་བཞིན་བྱས་ནས་ང་ཚོ་ཅིག་འགྲོ་ཤོག་ཡོད་ན། ང་ཚོ་ད་ལྟ་ཐག་ཆོད་པ་འདི་འདྲ་ཆགས་ཀྱི་མ་རེད། ཁོང་གིས་དོན་དག་ཅིག་ག་རེ་ལབ་འདུག་ཟེར་ན། ད་འདི་ང་ཚོས་འདི་ཁ་ཞེ་གཉིས་མེད་ཕར་ལབ་བཞག་ན་ཁ་ཤས་ཁ་ཤས་ཐུགས་བདེ་པོ་མེད་ན་གལ་ཡོད་མ་རེད་དྲན་གྱི་འདུག་དེ་ང་ཚོ་གང་གའི་བོད་པའི་ཆེད་དུ་རེད། ཁོང་གིས་ཁྱོད་ཚོ་ཕྱི་ལོགས་འགྲོ་ནས་ལ་སྐད་འབོད་རྒྱག་ཡག་བཟོ་འདྲ་པོ་དང་ཅིག་དར་ཆ་མེ་ཁྲ་གཏོང་ནས་དེ་ཚོ་མ་བཟོ་ཟེར་ལབ་འདུག་ང་ཚོ་འདི་དེ་ངེད་ཚོ་ལ་ཁག་མེད། ང་རང་ཡིན་ན་ད་ཁྱེད་ནས་ཨ་མ་དེ་ནས་འདྲ་མི་འདྲ་བཟོ་ཆོག་གི་བཟོ། དེ་འདྲས་བྱེད་ཡ་དེ་གི་ཚགས་པར་ཐོག་ལ་ཡ། རྒྱལ་སྤྱིའི་ཚགས་པར་ཐོག་ལ་མདུན་ཉི་མ་གཅིག་སྐྱེལ་གི་རེད། དེ་རིང་ཚགས་པར་མདུན་ཐོག་ལ་སྐྱེལ་རེད། སང་ཉིན་ཚགས་པར་གད་སྙིགས་ནས་འགྲོ་ཚར། དེ་དོ་སྣང་བཟོ་མཁན་ལ་གལ་ཡོང་གི་མ་རེད། ཨ་ནི་རྒྱ་གི་གསང་བའི་ནང་ལ་ཕོག་ཐུག་ཆེན་པོ་ཟིག་འགྲོ་ཚར། འདི་ཚོ་ཕོག་ཐུག་ཅིག་འགྲོ་ཅིག་ཁོང་ཁྲོ་ཞིག་ཟ་ཚར་དུས་སྐབས་ལ་དེ་ནས་དཔེ་གཤིས་ཀ་དེ་མི་གཞན་པའི་དང་འདྲ་གི་མ་རེད་ཟེར་བྱས་ནས། དེ་འདྲ་ཡིན་ཙང་ནི་དེ་ང་ཚོའི་འབྲེལ་བ་དེ་ཡར་ཆགས་གི་མ་རེད། ད་རེས་ང་ཚོ་གི་འབྲེལ་བ་དེ་བཟོ་ཤུགས་རང་གི་ཐོག་ནས་ཐག་ཆད་པ་ཞིག་བཟོ་ན་དེ་ཡག་གི་རེད་ཟེར། ལམ་སྟོན་བཟོ་འདུག་ཆ་ཚང་། རང་བཙན་དེ་ཕར་སྤེལ་བའི་ཁྱོད་ཚོས་དེ་ནས་ལས་ཀ་ག་རེ་བྱས་ན་ང་ཚོ་མཉམ་འབྲེལ་ཐོག་ནས་བཟོ་ཐུབ་ཀྱི་རེད་ཟེར་ནས་ལབ་འདུག་དེ་དུས་སྐབས་ནས་ང་ཚོ་གཉིད་འདྲ་ཅིག་སད་ཡོད་ན་ང་ཚོ་ད་ལྟ་ཐག་ཆོད་པ་འདི་རིགས་བྱས་ནས་ཆགས་ཀྱི་མ་རེད། དེ་གི་པཎ་ཆེན་རིན་པོ་ཆེ་གི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ལ་མ་བྱས་པ་མ་རེད། བྱས་པ་དེ་ང་ཚོས་མ་ཉན་ལ་རེད། དེ་འདྲས་བྱས་པའི་མཐའ་མ་དེ་ཁོ་ལ་ག་རེ་རག་རེད་ཟེར་ན། ཚོང་པ་རྒྱགས་པ་ཟེར་ཡ་གི་མིང་རག་བྱས་ནས་ད་མཐའ་མ་དེ་ད་ཁོ་བློ་ཕམ་ནས་སོང་རེད། རྒྱ་མིས་དོགས་པ་ཟོས། འདི་ནས་ཕར་ལ་ནག་ཉེས་བཙུགས། དེ་འདྲས་ཆགས་སོང་། དེ་ཆབ་སྲིད་ཀྱི་རྒྱབ་པའི་མཛད་རྗེས་དེ་ག་རེ་རེད་ཟེར་ན། ཁོང་གིས་ཨོ་དེ་ཁོང་གིས་འདས་པའི་རིང་ལ་ཆབ་སྲིད་ཀྱི་ཐོག་ནས་རིག་གནས་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་ད་འགྱུར་བ་ཆེན་པོ་ཞེ་དྲག་སོང་རེད། གང་གི་ཆབ་སྲིད་ཀྱི་རྨང་གཞི་དེ་ཁོ་འདི་རེད། ག་རེ་ཟེར་དགོས་རེད། མི་རིགས་ས་ཁུལ་རང་སྐྱོང་བཙོང་ཡ་དེ་ཁོང་གིས་རྩ་དོན་ཨང་དང་པོ་ཟིན་ཡོད་རེད། ད་གྲ་རྒྱས་པོ་ཞུ་ལོང་རག་ས་མ་རེད། དེ་ནས་དེ་གི་ནང་གསེས་ཀྱི་དོན་ཚན་རེ་རེ་ཞིག་གི་ན་ཞུ་ལོང་རག་ས་མ་རེད། ད་གཉིས་པ་དེ་དཔལ་འབྱོར་གྱི་ཐོག་ནས། དཔལ་འབྱོར་གྱི་ཐོག་ནས་དེ་ནས་སྐབས་དེ་དུས་རྒྱ་ནག་རང་དཔལ་འབྱོར་གྱི་གནས་བབ་དེ་སྐྱོ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་ཏེང་ཞའོ་ཕིང་ཡར་དཔོན་པོ་ལངས་པ་ནས་འགོ་བཙུགས་བྱས་ནས་ཁོང་ཚོ་གི་四个现代化ཟེར་ན་ག་རེ་ལབ་དགོས་རེད། དེ་དུས་རབས་21ལོའི་གི་རྩ་དོན་དེ་ཤར། ཚན་རིག་དུས་རབས་ཅན་ཟེར་མཁན་དེ་གཅིག་བྱས། དེ་ནས་དམག་དོན་དུས་རབས་ཅན། ཨ་ནི་བཟོ་ལས་དུས་རབས་ཅན། ཞིང་ལས་དུས་རབས་ཅན་ཟེར་ནས་ཁོང་ཚོ་དུས་རབས་14གི་ལག་བསྟར་ཁང་བཟོ་ཡག་གི་འགོ་བཙུགས་ཡོང་དུས་སྐབས་ལ་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ད་ཏན་ཏན་རེ་རེ་ལ་ཡར་རྒྱས་ལོ་རེ་ལོ་རེ་ནས་འགྲོ་གི་ཡོད་རེད། ཡིན་ན་བོད་པའི་ནང་ལོགས་ལ་ཡར་རྒྱས་འགྲོ་བ་དེ་འདྲས་མ་རེད། ཚད་དམའ་པོ། རྒྱ་ནག་གཞུང་གིས་ད་བོད་པའི་ས་ཁུལ་ག་ས་ག་ལ་ལྷག་བསམ་རྣམ་དག་གོ་འདྲ་ཅི་རག་བྱས་ནས་ཧྥུང་ཡང་པོ་བཀག་ལ་ཡ་རོགས་པ་ཤུགས་ཆེན་པོ་བཟོས། དེ་ཚོ་གང་ག་བཟོ་ཡ་དེ་ག་རེ་རེད་ཟེར་ན། མི་རིགས་ས་ཁུལ་རང་སྐྱོང་གི་རྩ་དོན་དེ་གཞི་ལ་བཞག་པའི་གི་ཐོག་ནས་བཟོ་ཡོད་ལ། ཡིན་ན་ཡང་སྔས་མ་རིག་གནས་གསར་བརྗེ་སྐབས་ལ་མར་གས་ཆག་གཏོང་བཞག་ཡ་དང་ཡར་རགས་པ་བཟོ་ཡ་གཉིས་མགོ་ཐུག་དགོས་ན་ཐུག་ཐག་ཆོད་ནས་ཡོད་མ་རེད། འདི་ད་རྩ་བ་ཉིད་ལ་ཡོད་ལ་མ་རེད། ད་རིག་གནས་གསར་བརྗེ་སྐབས་ལ་ལྟག་ཆག་གཏོང་བཞག་ཡ་ཧ་ཅང་གི་ཚད་ལས་འདས་ཚར། ད་དེ་ཡར་གི་ས་བཟོ་ཐབས་མེད་པ་བཟོ་གི་ཡོད་ལ་རེད། བཟོ་ཡ་དཔེ་ཆ་བཞག་ན་སེ་འབྲས་དགའ་གསུམ་གྱིས་གཙོས་པའི་དགོན་པ་ཆེ་རིགས་ཆེན་ཚད་ས་དགེ་གཉིས་སུ་བཀའ་དྲུང་སྤེལ་སུ་འབྲི་སྟངས་འགྲོས་སོགས་ཁྱད་པར་མེད་པར་དགོན་པ་གང་ག་ཉམས་གསོ་བཟོ་ཡ་ལ་ཆེ་ས་ལ་རྒྱ་མི་སྒོར་མོ་10000་དེ་འདྲས་སྤྲད་དང་ཆུང་ས་ལ་རྒྱ་མི་སྒོར་མོ་15000་དང་4 5་དེ་འདྲས་སྤྲད། སྐབས་དེ་དུས་རྒྱ་མི་སྒོར་མོ་10000་ཟེར་ན་ཆེན་པོ་རེད། ད་དེ་རིང་ཁ་སང་འདྲ་བྱས་ན་མི་ཚང་གཅིག་ལ་དེ་འདྲས་ཡོད་ལ་ཧ་ལས་ལས་མ་རེད། སྐབས་དེ་དུས་ཆེན་པོ་ཞེ་དྲག་ཡིན་ན་ཡང་དེ་འདྲས་ཅིག་གི་ཉམས་གསོ་བཟོ་ཐུབ་ཡག་གནད་དོན་ཆགས་ཡོད་མ་རེད། དེ་ནས་མི་དེའི་སྐབས་ལ་པཎ་ཆེན་རིན་པོ་ཆེ་གིས་ད་དགོན་པ་རང་རང་སོ་སོ་གི་རྐང་པ་ཅིག་བཙུགས་དགོས་ཀྱི་འདུག་དྲན་ནས་དང་པོ་ཁོ་གིས་ག་རེ་བཙུགས་རེད་ཟེར་ན་གོང་ཆེན་ཕེ་ག་རེ། དེ་ཟིག་ལ་རེད། ཕྱིའི་རྒྱལ་ཁབ་ཁག་རེད། ང་ཚོ་བོད་པ་འདི་ས་ཁུལ་སྐྱོ་བོ་ཡིན་ཙང་ཕྱིའི་རྒྱལ་ཁབ་ཁག་ཏུ་གི་རང་སྐྱོང་ལས་ཆོག་པ་ཅིག་ཟེར་ནས་དེ་ཆོག་མཆན་དེ་ཞུས། དེ་འདྲས་ཞུས་བྱས་ནས་ཨ་མི་རི་ཀ་ལ་དེ་ནས་གར་བོད་ཀྱི་ཐེབས་རྩ་ཚོགས་པ་བཙུགས་རེད། དབྱིན་ཇིའི་ལུང་པ་ན་བོད་ཀྱི་ཐེབས་རྩ་ཚོགས་པ་བཙུགས་རེད། དེ་འདྲས་བྱས་ནས་ཐེབས་རྩ་ཚོགས་པ་དེ་ཚོ་ས་ནས་ཨ་ནི་ལོ་རེ་ནས་ལོ་རེ་ཨ་ནི་རྒྱ་མི་སྒོར་མོ་ཁྲི་བརྒྱ་ཕྲག་མང་པོ་མུ་མཐུད་ནས་འབྱོར་ངེས་ཟིག་ལ་རེད། དེ་ཚོ་གང་ག་པཎ་ཆེན་རིན་པོ་ཆེ་གི་དཔལ་འབྱོར་ཐོག་ལ་བོད་པ་ལ་བཞག་པའི་མཛད་རྗེས་རེད། དེ་འདྲའི་གཞན་པའི་སུ་གཅིག་གིས་འཇོན་གི་མ་རེད། དྲན་ཡང་དྲན་གི་མ་རེད། དེའི་སྒང་ལ་ཡ་ད་དབུས་གཙང་གཉིས་ལ་ཁོང་གིས་གོང་ཆེ་གར་ས་ཕེ་དིལ་ཅེས་ཟེར་ནས་ལ། ད་དེ་ཚོང་ཁང་དེ་ངས་མིང་དྲན་གི་མི་འདུག་ངར་ལྷ་ས་འོང་དེ་ཚོང་ཁང་དེ་སྒོ་ས་སླེབས་མྱོང་། གང་ཅི་ཚོང་ཁང་ཟེར་ན་དཔལ་འབྱོར་གྱི་ལྟེ་གནས་ཆེན་པོ་ཅིག་བཙུགས། དཔལ་འབྱོར་གྱི་ལྟེ་གནས་ཆེན་པོ་ཅིག་བཙུགས་ནས་ད་དེ་གི་ནང་ལོགས་ལ་དགོན་པ་གྲྭ་ཚང་ཁག་ག་ས་ག་ནས་མི་ཡར་འགྲོ་རེད། དེ་ཚོ་སི་གི་མི་མང་ལམ་སྟོན་བཟོ་མཁན་དང་དགོན་པ་གྲྭ་ཚང་རང་རང་སོ་སོ་གི་རུ་ཁག་རུ་སོ་བཟོ་ཡག་ཆེད་དུ་ཚོང་ཁང་ཟ་ཁང་བཙུགས་ཡག་གི་ལམ་སྟོན་བཟོ་ཡག་ཨ་ནི་དགོན་པ་གྲྭ་ཚང་སྐྱོ་བ་དེ་ཚོ་ལ་ཡང་དཔལ་འབྱོར་གྱི་རོགས་པ་བཟོ་ཡག་འོ་དེ་འདྲས་ཀྱི་ལྟེ་གནས་བཙུགས། དེ་རིང་ཐད་ནས་དེ་དུས་ད་ཁ་ཡ་ལོ་ཡ་གི་རྒྱ་གར་གྱི་རོགས་པ་བཟོ་མ་ཐུབ་ས་དང་ཨ་ནི་རྒྱ་གར་གྱི་རོགས་པ་བཟོ་ཡ་གི་ངོས་ལེན་མེད་པ་དང་རོགས་པ་བཟོ་ཡ་གི་གྲངས་ཀ་གི་ཐོག་ནས་འགོ་མ་ཐུབ་པ་དེ་འདྲས་མང་པོ་ཅིག་ལ་ད་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་ཟིག་ཡོད། དེ་འདྲས་ང་ཚོ་འདི་ནས་ཕར་ལ་སུ་གཅིག་གིས་བཟོ་ཐུབ་ཀྱི་མ་རེད། ཀྲུང་གོའི་རྒྱལ་ཁབ་ཀྱིས་དེ་འདྲས་མང་པོ་བཟོ་ཐུབ་ཡོད་མ་རེད། འོ་དེ་འདྲས་ཀྱི་དཔལ་འབྱོར་གྱི་རོགས་པ་ཟིག་ད་རྗེས་མ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་རྗེས་ལ་ད་དེ་མུ་མཐུད་ནས་མར་བསྡད་རེད། ཊི་བེ་ཊན་ཕའུན་ཌེ་ཤན་དེ་ཚོ་ད་དབྱིན་ལན་ལ་ཡོང་མཁན་དེ་ཚོ་ད་ན་ནིང་ཕྱིས་སུ་ད་སྒོ་རྒྱག་ནས་ལོ་ཕལ་ཆེར་བཞི་ལྔ་ཙམ་འགྲོ། ལོ་གསུམ་བཞི་མ་གཏོགས་འགྲོ་ཡོད་མ་རེད། དེ་ད་དེ་དུས་བར་དུ་བསྡད་རེད། དེ་ནས་ཨ་རིའི་ཕོན་ག་ས་ག་ལ་དེ་འདྲས་བཙུགས་བྱས་ནས་ད་དེ་ནས་དེ་མ་ཚད་ནས་རྒྱ་ནག་ནང་ལོགས་ནས་ལ་ཡ། རྒྱ་ནག་ནང་དཔེར་ན་ཧྲེན་ཀྲེན་དང་ཧྲང་ཧའེ་བཟོ་འདྲ་བོ་དེ་འདྲའི་གྲོང་ཁྱེར་ཆེ་ས་དང་དཔལ་འབྱོར་ཡོང་ས་དེ་ཚོ་གི་ཡང་རང་སྐྱོང་ལྗོངས་ལ་ཡ་རོགས་པ་བཟོ་ཡ་དེ་འདྲའི་གི་ལས་འགུལ་བཙུགས་ཡོད། དེ་དཔལ་འབྱོར་དང་ད་མདོར་བསྡུས་མདོར་བསྡུས་བྱས་ནས་ཞུས་ནས་འགྲོ་གི། དེ་ནས་གསུམ་པ་དེ་རིག་གནས་ཀྱི་ཐོག་ལ། རིག་གནས་ཟེར་མཁན་དེ་ང་ཚོ་ཆོས་ལུགས་དང་རིག་གནས་གཉིས་མཉམ་དུ་ཕར་བསྡོམས་ནས་བཤད་བཞག་ད་རིག་གནས་གསར་བརྗེ་ཚུགས་ནས་བཟུང་པ་གཅིག་ལ། དེ་ནས་དེ་རེད། བོད་པའི་གི་ཆོས་ཟེར་མཁན་དང་རིག་གནས་ཟེར་མཁན་དང་སྐད་ཡིག་གོ་ས་གང་ག་ཉམས་ཆག་བཏང་ཚར་ལ། ད་78་ལོ་ནས་ཡར་འགོ་བཙུགས་ནས་ད་བསྐྱར་གསོ་བཟོ་འདི་སྐབས་ལ་བཟོ་སྟངས་ག་འདྲ་བྱས། ད་གིན་ལབ་པ་ནང་བཞིན་གྱི་79་ལོ་ལ་གྲངས་ཉུང་མི་རིགས་ཀྱི་ཆོས་རིག་གི་བསྐྱར་གསོ་བཟོ་ཡག་གི་ཨ་ནི་ག་རེ་ཟེར་ཡིག་ཆ་བྲིས་ཆས་དེ་འཇོག་པ་དེ་ནས་འགོ་བཙུགས་བྱས་ནས། དེ་ནས་དེ་ཕྱི་ལ་རེད། ཁོང་གིས་བོད་རང་སྐྱོང་ལྗོངས་དང་དེ་ནས་རང་སྐྱོང་ཁུལ་དང་རང་སྐྱོང་རྫོང་ཁག་ལྔ་ཁག་ལ་སློབ་གྲྭ་བཙུགས། སློབ་གྲྭ་གང་གའི་ནང་ལོགས་ལ་དེ་ནས་བོད་དེ་རང་སྐྱོང་གི་ཁྱབ་ཁོངས་ཡིན་པའི་གི་ས་ཆ་ཡིན་ནས་བཟུང་པ་བཅས་ལ་སྐད་ཡིག་ཨང་དང་པོ་དེ་བོད་ཡིག་བཞག་དགོས་ཀྱི་ཡིན། མཐའ་ནས་སྦྲག་ཁང་ནང་ལ་ཡི་གེ་བྲིས་ན་ལ་བོད་ཡིག་བྲི་དགོས་ཀྱི་ཡིན། ལས་ཁུངས་ནང་ལ་ཡིག་ཆ་བྲིས་ན་བོད་ཡིག་ཐོག་ལ་བཟོ་དགོས་ཀྱི་ཡིན། མཐའ་ནས་ཁ་པར་ལེན་པ་དང་དེ་ཚོ་ཡན་ཆད་ད་ག་འདྲ་ཅིག་ཡིན་ན་གང་ག་དེ་བོད་ཡིག་ཐོག་ལ་བེད་སྤྱོད་གཏང་དགོས་ཀྱི་ཡིན། བེད་སྤྱོད་གཏང་དགོས་ཀྱི་ཡིན་ཟེར་བ་དེ་མི་ཁ་ར་ཏོ་གཅིག་པོ་མ་རེད། ཁོ་རང་མི་གཉིས་པོ་ཡོང་བྱས་ནས་གནམ་གྲུ་ནང་འགྲོ་ས་གནམ་གྲུ་བཟོས་རེད། མོ་ཊ་འགྲོ་ས་མོ་ཊ་བཟོས་རེད། རྟ་ཞོན་ས་རྟ་ཞོན་ནས་བཟོས་རེད། གོམ་པ་རྒྱག་ས་གོམ་པ་རྒྱག་ནས་བཟོས་ནས། དེ་ནས་རྫོང་རིམ་པ། ཆུས་རིམ་པ། ཅང་རིམ་པ། གྲོང་རྡལ་རིམ་པ་ག་ས་ག་ལ་སོང་རེད། དེ་འདྲས་སོང་བྱས་ནས་དཔེར་ན་ཆབ་མདོ་རྫོང་དེ་འདྲའི་ཁག་ཁ་ཤས་ཅིག་གི་ནང་ལོགས་ལ་སློབ་གྲྭ་ནང་ཐོག་རྒྱག་སྒོ་རྒྱག་ཡར་འཛུལ་ནས་སློབ་ཚན་ག་རེ་ལ་རྒྱ་ཡིག་བསླབ་བསྡད་ས་དེ་འདྲས། ལང་ཚོ་རྫོང་དཔོན་ཁོ་རང་གནས་དབྱུང་བཏང་ཡ་དང་། སློབ་གྲྭ་གི་སློབ་སྤྱི་གནས་དབྱུང་གཏོང་ཡ་དང་། དགེ་རྒན་གནས་དབྱུང་གཏོང་ཡ་དེ་འདྲས། མཐའ་ནས་རྫོང་རང་རང་སོ་སོ་གི་རྫོང་དཔོན་གང་ག་པའི་རང་སྐྱོང་གི་ཁོངས་ལ་ཡོད་པའི་རྫོང་ཡིན་ན་རྫོང་དཔོན་གང་ག་བོད་པ་འཁེལ་དགོས། བོད་ཆས་གོན་དགོས་ཅེས། བྱས་ཙང་ཆབ་མདོ་ལ་བར་གཅིག་ལ་ཟླ་བ་གཅིག་གཉིས་ལ་རྒྱ་མི་དེ་ཚོ་བོད་ཆས་གོན་ཡ་མེད་ནས་ཁྱེད་རང་ཕྱི་ལོགས་དེད་མ་ཕོད་མཁན་ཆགས་བསྡད། སྨར་ཁམས་རྫོང་གི་རྫོང་དཔོན་དེ་མགོ་བདེ་བོ་ཡོད་ས་རེད། པཎ་ཆེན་རིན་པོ་ཆེ་ཆབ་མདོ་ཕེབས་དུས་སྐབས་ལ་ཁོང་གིས་སོ་པ་གཏོང་དེ་ག་རེ་བྱེད་ཀྱི་འདུག་ཕ་གིའི་བྱེད་སྟངས་གནས་ཚུལ་དེ་ཚོ་གང་ག་ཧ་གོ་ནས་ཚུར་ཡོང་བྱས། པཎ་ཆེན་རིན་པོ་ཆེ་སྨར་ཁམས་ལ་མ་སླེབས་ཡོང་ནས་ཁོ་ཚུར་ཡོང་བྱས་ནས། ང་ཚོའི་ལས་ཁུངས་ནང་ལས་བྱེད་རྒྱ་བོད་སྐད་ཆ་མི་སུ་ཡིན་ན་བོད་ཆས་མ་གོན་ནས་སུ་གཅིག་ཡོང་མི་ཆོག་ཟེར་ནས་ཆ་ གི་དེ་ནས་སློབ་གྲྭ་གང་ག་ནང་ལ་བོད་ཡིག་བསླབ་དགོས་ཀྱི་ཡིན་ཟེར་ནས། དེ་བོད་ཀྱི་སློབ་དེབ་ཁོ་རང་ཡོད་མ་རེད། ད་ཞིང་པའི་གི་ནང་ལོགས་ན་བླ་རྒན་འདྲ་དང་གྲྭ་རྒན་འདྲ་དང་བོད་ཡིག་ཏོག་ཙམ་ཤེས་མཁན་ཆ་ཚང་ཡར་རུབ། རྒྱ་གིས་རྒྱ་ཡིག་བསླབ་བསྡད་མཁན་དེ་ཚོ་གནས་སྐབས་ཕར་བཀག་ནས། སློབ་གྲྭ་གང་ག་ནང་ལོགས་ལ་བོད་ཡིག་བསླབ་ཅིག་རྫོང་དཔོན་ཁོ་རང་བོད་ཆས་གྱོན། ལུང་པ་ང་མི་གང་ག་བོད་ཆས་གྱོན། ཚེམ་པོ་རྒྱག་ས་གི་ནང་ལོགས་ལ་བོད་ཆས་རེ་རེ་འཚེམ་ཡ་ལ་དེ་རེ་ལས་འཚེམ་ཡ་གི་གོང་ཞེ་དྲག་ཆེ་ཡ་དེ་འདྲ་སྤྲད་ནས་ད་དུང་རག་མ་རག་བཟོ། ཆུ་ཚོད་24་རེ་ལ་ཕར་ཚེམ་པོ་རྒྱག་ན་རྒྱུ་མི་ཉན་པ་དེ་འདྲ་བྱུང་སོང་། འོ་བྱས་ཙང་ད་སྨར་ཁམས་རྫོང་ལ་པཎ་ཆེན་རིན་པོ་ཆེ་གཅིག་ཕེབས་འོང་དུས་སྐབས་ལ་གང་གས་བོད་ཆས་གྱོན་ཡོད་རེད། དེ་ནས་སློབ་གྲྭའི་ནང་ལ་བོད་ཡིག་སྤེལ་གི་ད་སྨར་ཁམས་རྫོང་ཨང་དང་པོ་ཆགས་དགོས་དེ་འདྲ་བྱུང་། དེ་ནས་སྨར་ཁམས་རྫོང་ལོགས་ལ་ད་ཀ་ལྷ་གྲྭ་རྒྱལ་པོ་ཟེར་དེ་གྲྭ་རྒྱལ་པོ་དེ་ན་ནིང་ཕྱིས་སུ་གཞི་ནས་མར་ཚགས་པར་དེ་འདྲ་ནང་སྐད་འཇུག་མ་རེད། ཁོ་རང་ཚང་མ་ཡིག་ཆ་ནང་ཕབ་ནས་དེ་ང་ཚོ་ཡོད་ས་ཡོད། འོ་བྱས་ཙང་རིག་གནས་ཀྱི་ཐོག་ལ་ཁ་ཡ་ལག་ཡ་གི་དེ་འདྲའི་བཟོ་འཇུག་རེད་ད། བྱས་ཙང་ཁོ་རང་རང་འགྲོ་བྱས་ནས་ད་བོད་ལུང་པའི་གི་ནང་ལོགས་ལ་ལས་བྱེད་ཟིག་གི་ལོང་དགོས་ཡོད་ན་རྫོང་གི་རྫོང་དཔོན་ཤང་ཀྲང་ཆུས་ཀྲང་ཆེ་ཀྲང་དེ་ནས་དཔལ་འབྱོར་ཆ་ལས་ཀ་ག་འདྲ་ཅིག་ལས་དགོས་ཡོད་ན། བོད་ཡིག་ཤེས་ནས་བོད་ཡིག་གི་ཐོག་ནས་རྒྱུགས་སྤྲད་དེ་གི་པ་སེ་བྱས་དེ་གི་ཐོག་ནས་ལས་ཀ་ལས་མཁན་མ་གཏོགས་གཞན་དག་འགྲོ་ས་མེད་མཁན་བྱས་ལ། མི་རིགས་རྒྱ་ཡིན་ན་འགྲོ་ཆོག་གི་ལ། ཡིན་ན་བོད་ཡིག་ཤེས་དགོས་རེད། བོད་སྐད་ཤེས་དགོས་རེད། བོད་ལུང་པ་ནང་ལས་ཀ་ལས་ན་བོད་པའི་ཕྱུ་པ་གོན་དགོས་རེད། འོ་དེ་འདྲའི་སྒྲིག་འཛུགས་ཡོང་རྒྱུ་རེད། དེ་གནམ་སྔོན་པོ་འདིའི་སྐོར་ལ་པཎ་ཆེན་རིན་པོ་ཆེ་མ་གཏོགས་དེ་འདྲའི་ཁ་གསོ་ཡ་དང་དེ་འདྲའི་ལག་ལེན་བསྟར་མི་དངོས་སུ་དེ་འདྲའི་འགྲོ་མཁན་མི་གཞན་དག་སྐུ་གདུང་ཅིག་བྱུང་མྱོང་ཡོད་ཀྱི་མ་རེད། ང་ཚོས་དེ་བཀའ་དྲིན་དེ་ཚོ་ཧ་གོ་གི་མ་རེད། དེ་ནས་གནད་འགག་ཆེ་ས་དེ་ཚོ་ཧ་གོ་གི་མ་རེད་ཁྱེད། འོ་བྱས་ཙང་ང་ཚོས་རིག་གནས་ཀྱི་ཐོག་ལ་རོབ་བསྡུས་ཤིག་ད་དེའི་སྒང་ལ་ཡང་ཆོས་ལུགས་ཀྱི་ཐོག་ལ་རེད། རིག་གནས་གསར་བརྗེ་སྐབས་ལ་དེ་ནས་གང་ག་ཐ་ལ་ནང་བཞིན་བཏབ་ཚར། གད་སྙིགས་ནང་བཞིན་ཆགས་ཚར། ད་ཐོ་རྒྱ་སྒོ་རྒྱ་གསར་པ་ཡར་བཙུགས་སྤེལ་ཡོང་དུས་སྐབས་ལ་བྱས་ཙང་ད་ཁོང་གིས་སེ་འབྲས་དགའ་གསུམ་གྱི་རྩིས་བྱས་ནས་དགོན་པ་དེ་ཚོ་གང་ག་ཡར་གསར་བཞེངས་བཟོ་ཡག་གི་ཆེད་དུ་ཨ་ནི་ཀྲུང་དབྱང་ལ་ཡར་མི་གི་ཀྲུང་དབྱང་གི་སྤྱི་བདེ་ལས་ཁུངས་ལ་དེ་ལ་ཡར་སྙན་ཞུ་རྒྱག་དེའི་གི་རྗེས་ནས་མར་ལ་དགོན་པ་གྲྭ་ཚང་གི་ཐོག་ལ་མར་འགྲོ་འགྲེམས་དེ་ཚོ་སྤོ་རྒྱན་དུ་མར་ལས། དེ་ལས་ནས་དེ་ནས་དགོན་པ་གྲྭ་ཚང་ཡར་ཤག་ས་བཟོ་ཡ་སྐྱིད་པོ་ཕེབས། སེ་འབྲས་དགའ་གསུམ་རྩིས་བྱས་ནས་དེ་ཚོ་གང་ག་ལ་ཚོགས་འཚོགས་ཡ་ཡོང་མཁན་ཁྱེད་རང་འཚོགས་ཡ་ཡོང་མཁན་རྒྱུགས་སྤྲད་ཡ་ཡོང་མཁན་ལོ་ལོན་ལོ་ཐག་ཆ་ཚང་དེ་གསར་པ་སྤེལ། ཆོ་འཕྲུལ་སྨོན་ལམ་ཆེན་པོ་བསྐྱར་གསོ་བྱས། དེའི་གི་ནང་ལོགས་ལ་དེ་ནས་དམ་བཅའ་འཇོག་ཡ་ཡོང་མཁན་དགེ་བཤེས་གཏོང་ཡ་ཡོང་མཁན་བྱེད་དགོས་ཡ་ཆ་ཚང་བྱས་པ་རེད། དེ་ཚོ་གང་ག་ནང་ཡོད་མ་རེད། ཏག་ཏག་འགྲིག་འདུག་མི་རྒྱུགས་ཐུག་ཐུག་ང་ཚོས་བཏང་འོང་དེ་སྐབས་ལ་དེ་ནས་ཅི་དེ་ཕུལ་བྱུང་རིང་པོ་མ་ཐོགས་དེ་སྐབས་ལ་དེ་ནས་ཟིང་ལྷོང་ཡོད་མ་གཏོགས། དེ་ནས་དེ་འདྲས་བྱས་ན་ཡང་ད་དུང་ང་ཚོ་གི་ཆོས་ལུགས་འདི་གི་ཆོས་ལུགས་ཀྱི་ལྗིད་ཉག་པ་མ་གཏོགས། སྤྱི་ཚོགས་ཀྱི་ལྗིད་ཉག་ཡ་གཅིག་དང་འཛམ་གླིང་སྤྱི་པའི་གི་ལྗིད་ཉག་ཡ་གཅིག་དེ་ད་མུ་མཐུད་ནས་གནས་ཡ་གཅིག་བཟོ་དགོས་ཀྱི་ཡོད་ན། ཆོས་ལུགས་གཅིག་པོ་གི་དགེ་ལྡན་ནང་ལ་ཆོས་ལུགས་གཅིག་པོ་སློབ་སྦྱོང་གཅིག་གི་ཁུངས་ཆད་པ་མ་ཡིན་པ་དེ་གི་རྒྱབ་ལོགས་ལ་སྐད་ཡིག་འདྲ་མི་འདྲ་ཤེས་དགོས་ཡ་དང་རིག་གནས་འདྲ་མི་འདྲ་ཤེས་དགོས་ཡ་དང་ལོ་རྒྱུས་འདྲ་མི་འདྲ་ཤེས་དགོས་ཡ་དང་གནས་བབ་མང་པོ་ཤེས་དགོས་ཡ་གི་གནད་དོན་དེ་དགོངས་བྱས་ནས། ད་མཐའ་མ་དེ་ཕྱི་ལོ་1987་ལོ་ཐོག་པ་ལ་དེ་ནས་པེ་ཅིན་ལ་དེ་ནས་བོད་བརྒྱུད་ནང་བསྟན་སློབ་གླིང་ཆེན་པོ་དེ་བཙུགས། དེའི་ནང་ས་དགེ་གཉིས་སུ་བཀའ་འགྱུར་དཔེ་སོགས་འབྲི་སྟངས་འབྲུ་སོགས་ཀྱི་མཁན་པོ་དང་དགེ་བཤེས་མཁས་པ་སྐད་གྲགས་ཆེ་རིགས་ཆེན་ཚོ་གདན་འདྲེན་ཞུས་བྱས་ནས་ལ་ཆོས་ལུགས་གཅིག་ཙམ་སློབ་སྦྱོང་བྱས་པ་དེ་འདྲ་མ་ཡིན་པ་མི་གཅིག་གིས་ཆོས་ལུགས་ཁག་གང་ག་སློབ་སྦྱོང་བྱེད་ཡ་ཡོང་མཁན། སྐད་ཡིག་འདྲ་མི་འདྲ་སློབ་སྦྱོང་བྱེད་ཡ་ཡོང་མཁན། རིག་གནས་འདྲ་མི་འདྲ་སྦྱོང་མཁན། ག་རེ་ཟེར་དགོས་རེད། ལོ་རྒྱུས་སྦྱོང་ཡ་ཡོང་མཁན། རྒྱལ་རབས་སྦྱོང་ཡ་ཡོང་མཁན། ཆོས་འབྱུང་གི་ད་ག་ལ་ས་ཁོག་དང་སེམས་ཁོག་སྙིང་ཁོག་འཛིན་གྱི་གནའ་རབས་དང་དེང་རབས་གང་ག་གི་སློབ་སྦྱོང་བཟོ་ས་ཡོང་མཁན་བཙུགས་ཡོད། དེ་བཙུགས་དགོས་ཡ་གི་དམིགས་ཡུལ་དེ། ཕྱི་པ་ཟེར་མཁན་དེ་ཆོས་ལུགས་ཀྱི་སློབ་སྦྱོང་ཟེར་མཁན་དེ་ཆོས་ལུགས་གཅིག་པའི་ནང་ལ་འཛུལ་ནས་བསྡད་མི་འདུག་པ། སྤྱི་ཚོགས་ནང་ལ་མར་ཐོན་ན་སྤྱི་ཚོགས་ཀྱི་ལྗིད་ཉག་ཐུབ་ཡ་དང་སྤྱི་ཚོགས་སྣེ་ཁྲིད་ཐུབ་ཡ་གི་དགོངས་པ་རྒྱ་ཆེན་པོ་དེ་འདྲས་བཞེས་བྱས་ནས། དེ་བཙུགས་ཡོད་མ་གི་ག་རེ་ཟེར་དགོས་རེད། ནང་བསྟན་སློབ་གླིང་དེ་བཙུགས་རེད། དེ་དང་དཔེ་ཆ་བཞག་ན་ང་ཚོ་གི་ཝཱ་ར་ཎ་སི་སློབ་གྲྭ་གི་ཤེས་ཀ་དང་འདྲ་པོ་ར་ཟེར་རེད། ང་ཚོ་འདི་དཔེ་ལྟ་ས་དང་པོ་སུ་རག་རེད་ཟེར་ན། ལ་དྭགས་བ་ཀི་ལ་གི་ཕྱི་ལོ་1950་ཁ་ཤས་ལོ་ལ་ཁོང་བོད་ལ་སླེབས་རེད། དེ་ནས་དོན་ཚན་17་འབྱོར་ནས་ལོ་ཁ་ཤས་འགྲོ་ཚར་རེད། ཁོང་གིས་ད་མུ་མཐུད་ནས་བོད་ཀྱི་ལ་དགོན་པ་གྲྭ་ཚང་འདི་འདྲ་གནས་ཐུབ་ས་མ་རེད་བསམ་ནས་ཚོད་དཔག་བྱས་ཚུར་ཡོང་ནས་ཇ་ཝ་ཧར་ལ་ནེ་རུ་ལ་ཞུས་བྱས་ནས་ལ་དྭགས་དགོན་པ་དེ་སྦྱར། ཨོ་བྱས་ཙང་པཎ་ཆེན་རིན་པོ་ཆེ་ཡིས་ད་སེ་འབྲས་དགའ་གསུམ་དང་འདི་སོགས་ཀྱི་གནས་བབ་ག་འདྲས་ཅིག་ཆགས་པ་ཡིན་ན་ཡང་མི་གི་ནང་བསྟན་སློབ་གླིང་དེའི་ནང་ལོགས་ལ་ང་ཚོ་བོད་པའི་གི་གནས་ཡས་ཀྱི་མཁས་པ་དང་གནས་ཡས་ཀྱི་ད་བླ་མ་སྤྲུལ་སྐུ་དགེ་བཤེས་དེ་སོགས་ཀྱི་ཆོས་དང་རིག་གནས་དང་ལོ་རྒྱུས་ཆ་ཚང་ཤེས་མཁན་དེ་བཟོ་ཐུབ་ན་བསྟན་པའི་སྲོག་རྩ་འདྲ་བ་དེ་རྒྱུན་རིང་པོ་ཅིག་ལ་སྤེལ་ཐུབ་ཀྱི་རེད། སྤྱི་ཚོགས་ནང་ལ་ཆགས་ཐུབ་ཀྱི་རེད་ཟེར་དེ་དགོངས་པ་དེ་བཞེས་ནས་ད་ལྟ་བར་དུ་དེ་འདྲ་མ་འགྲོ་བསྡད་དགོས་རེད། ཨོ་བྱས་ཙང་ད་འདང་རྒྱག་ན་ཆོས་ལུགས་ཀྱི་ཐོག་ལ་རེད། རིག་གནས་ཀྱི་ཐོག་ལ་རེད། དཔལ་འབྱོར་གྱི་ཐོག་ལ་རེད། དེ་གསུམ་ཀའི་ཐོག་ལ་ད་མཛད་རྗེས་པཎ་ཆེན་ནང་བཞིན་ཅིག་བཞག་མཁན་ད་ང་ཚོས་དེ་སྔོན་ལ་བོད་ནང་ལོགས་ཡོང་ཐུབ་ཡོད་ལ་མ་རེད། བོད་ཕྱི་ལོགས་ལ་བླ་ཆེན་མང་པོ་བྱུང་ཡོད་རེད། བོད་ནང་ལོགས་ལ་དེ་འདྲ་ཕལ་ཆེར་ཡོང་ཐུབ། མ་འོངས་པ་ལ་དེ་འདྲ་ཡོང་ཐུབ་དཀའ་ལས་ཁག་པོ་རེད། དེ་འདྲ་ཡོང་ས་གི་གོ་སྐབས་ཅིག་དང་ཁོར་ཡུག་ཅིག་དང་སྡིངས་ཆ་ཅིག་ལས་སླ་པོ་རག་གི་མ་རེད་དྲན། དེ་འདྲ་ཡིན་ཙང་ནས་ང་ཚོས་ད་ངས་སྐད་ཆ་འདི་རིགས་དྲིས་སོང་གོང་ད་ང་ཚོས་དེ་དུས་རྣམ་པ་ཀུན་ཏུ་པཎ་ཆེན་གོང་མའི་གི་མཛད་རྗེས་དེ་ཚོ་གསལ་དྲན་བྱས་ནས། པཎ་ཆེན་གོང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ང་ཚོ་མི་ཁ་ཤས་ཅིག་གིས་ལྷག་བསམ་མ་གཏོགས་ལྷ་ས་གི་རྒྱབ་ལོགས་ཕུལ་བྱུང་རིང་པོ་མ་མཐོང་ནི་ལ་ཅི། ང་ར་ཡི་དང་པོ་ཚུར་ཡོང་དུས་རྒྱལ་སྲིད་བྱ་དགའ་ལོ་ལས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ནས་ལ་ཟླ་བ་གཅིག་ཟ་མ་ཟ་མ་སྐུ་གདུང་དེ་མཇལ་ཁ་རག་སོང་། སྐུ་གདུང་ས་ལ་མཇལ་ཁ་དེ་ངེད་ལ་ང་ཚོ་ཕ་ཡུལ་ལ་ཕེབས་རེད། མི་ཕལ་ཆེར་ཁྲི་བདུན་བརྒྱད་དེ་འདྲ་ཡང་མི་གཅིག་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་གནང་བ་རེད། དེ་དུས་སྐབས་ལ་སྐལ་བ་བཟང་པོ་ཞེ་དྲག་ཞུ་ཁྲི་ལ་ཡར་བསྡད་ས་རག་དེ་ནས་ལ་ལོ་ཁ་ཤས་མ་གཏོགས་ཕྱིན་ཡོད་མ་རེད། དེ་ནས་གཙང་སླེབས་དུས་སྐབས་ལ་དགོངས་པ་རྫོགས་ཚར་རེད། དེ་ནས་ཁོང་གིས་མཛད་སྒོ་སྐབས་ལ་ཡིག་ཆ་བཀྲམ་བཞག་རྒྱུ་དེ་སོང་ན་བོད་རང་བཙན་ཟེར་མཁན་དེ་མ་བརྗེད་ཟེར་བྲིས་པ་རེད། ད་དེ་དུ་མ་བྲིས་ན་དཔེ་ཡག་ཙམ་བྲིས་ནས་ཕར་སེམས་པའི་ནང་བློ་བདེ་པོ་ཆེན་ཡོད་ལ། འདིའི་ཚུལ་ལས་འདི་སྐབས་ལ་མི་སྐད་ཆ་དྲིས་དེ་འདྲའི་བྲིས་བཞག་དེ་ཚོ་ཡག་པོ་བྱུང་མི་འདུག་ཟེར་ནས་བཤད་དེ། དེ་རྗེས་མ་ལྟ་དེ་དེ་སོ་སོའི་ཕུལ་བྱུང་མ་ཐུབ་ལ་རེད་དོ། ཕུལ་བྱུང་རིང་མཁན་དེ་ཚོ་གི་བསམ་བློ་དེ་རྒྱང་རིང་པོ་ཞེ་དྲག་མཐོང་གི་ཡོད་པ་རེད་དོ། བྱས་ཙང་། ཨོ་བྱས་ཙང་དེ་གིས་ང་ཚོས་ཀྱིས་ཁོང་གི་བྱེད་སྟངས་མ་འགྲིག་པ་དེ་ནས་མཐོང་བསྡད་དེ་སོ་སོ་ཕུལ་བྱུང་མ་མཐོང་བ་ཡིན་པ་དེ་ངོས་འཛིན་བཟོ་ཐུབ་དགོས། བྱས་ཙང་ཁོང་གི་དགོངས་པ་དང་དེ་ནས་ང་ཚོ་རྩ་བའི་བླ་མ་དགོངས་པ་གང་ག་སྦུས་གཅིག་པ་གཅིག་རྐྱང་ཆགས་བསྡད། བྱས་ཙང་གདམ་འདྲ་ཟེར་རྒྱག་ན་དེ་འདྲས་ཆགས་འགྲོ་གི་འདུག་ཟེར་ནས་ཞུས། དེ་ནས་ཐུགས་རྗེ་ཆེ་གནང་། དེ་ནས་ཁྱོད་རྣམ་པས་ད་ལོ་ནས་ལོ་ལ་ད། ང་ཚོའི་སློབ་གྲྭ་འདི་ལོ་ནས་ལོ་ལ་པཎ་ཆེན་རིན་པོ་ཆེ་དགོངས་རྫོགས་ཀྱི་དང་དེ་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་འཁྲུངས་སྐར་དུས་ཆེན་དེ་ཚོ་ལོ་ནས་ལོ་མུ་མཐུད་ནས་ང་ཚོས་བརྩི་སྲུང་བྱེད་དགོས་ལ། མ་འོངས་པ་ལ་མུ་མཐུད་ནས་བརྩི་སྲུང་བཟོ་བ་མ་ཟད་འདིའི་ཐོག་ལ་བགྲོ་གླེང་བཟོ་ཡག་གི་བཟོ་འདྲ་པོ་འདུག་ཨ་ནི་བརྟག་དཔྱད་སྤེལ་ཡག་གི་བཟོ་འདྲ་པོ་འདུག་གཙང་མའི་འབྲེལ་གཏུག་བཟོ་ཡག་ན་དེ་རིགས་ཡིན་མིན་བཟོ་ཐུབ་དགོས་རེད། ཐུགས་རྗེ་ཆེ་གནང་། འདི་ཤག་ཤག་ཐུགས་རྗེ་ཆེ།